我是邓真，我今年20岁，我的家在。 2020ལོ་ཡི་ལོ་མཇུག་ཏུ། ལི་ཐང་ཕོ་གསར་བསྟན་འཛིན་དྲ་ཐོག་ནས་སྐད་གྲགས་ཆེན་པོ་བྱས་པ་དང་བསྟུན། འཛམ་གླིང་ཡོངས་ཀྱིས་ཁོང་གི་ཕ་ཡུལ་ལི་ཐང་ལ་དོ་སྣང་དང་ཧ་ལས་རྒྱུས་ལོན་ཡོད་པ་བཅས། མཚོ་འཕགས་སྨི་4000ལྷག་ཡོད་པའི་མཐོ་སྒང་གི་གྲོང་ཁྱེར་ཆུང་ཆུང་འདིར་མཚོན་ན། གནའ་ནས་བཟུང་ཇ་འདྲེན་མདའ་ལམ་གྱི་ས་ཚིགས་གཙོ་བོ་ཞིག་ཡིན་པ་མ་ཟད། ད་ལྟ་ཁྲོན་བོད་གཞུང་ལམ་སྟེང་གི་གནས་མཆོག་ཅིག་ཏུ་གྱུར་ཡོད། གནས་འདི་ནི་མཁའ་དབྱིངས་ཀྱི་གྲོང་ཁྱེར་ཏེ། སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་རེད། ང་ད་ལྟ་ཡོད་ས་ནི་ལི་ཐང་རྫོང་གི་མིང་དུ་གྲགས་པའི་གནའ་གྲོང་ཡང་ན་དུ་སྟོང་བོད་སྡེ་རེད། དུ་སྟོང་བོད་སྡེ་འདི་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་། ལོ་འདི་དག་གི་རིང་ལ་རྫོང་ཏང་ཨུ་དང་སྲིད་གཞུང་གིས་དུ་སྟོང་བོད་སྡེ་འདི་ཡི་རིག་གནས་དང་ཡུལ་སྐོར། དེ་བཞིན་དུ་ཚོང་ལས་སོགས་མཉམ་འདྲེས་བྱས་ནས་ཡང་བསྐྱར་ཇུས་འགོད་བྱས་ཏེ། ད་ལྟ་གྲོང་སྡེ་འདི་ནི་དངོས་མང་བཤམས་སྟོན་ཁང་དང་མངོན་མིན་རིག་གནས་ཤུལ་བཞག་དེ་བཞིན་དུ་བོད་ཀྱི་རིག་གནས་སོགས་ཉམས་སུ་མྱོང་ས་ཡི་གནས་ཚང་མང་པོ་ཡོད་པའི་གནས་མཆོག་ཞིག་ཏུ་གྱུར་ཏེ། གནས་འདི་ནི་ཡུལ་སྐོར་ཡོང་མཁན་གྱི་གྲོགས་པོ་རྣམ་པས་འཆམ་ར་བྱེད་ས་ཡི་གནས་གཙོ་བོ་ཞིག་ཏུ་གྱུར་འདུག། ཟླ་བ་10པའི་མཐོ་སྒང་ས་ཆ་ལ་མཚོན་ན་ཡུལ་སྐོར་བ་ཅུང་ཉུང་བའི་དུས་ཚིགས་ཤིག་ཡིན། རེད་དེ། ལི་ཐང་རྫོང་གི་མཁར་གྲོང་བྱང་མ་དུ་ཆགས་པའི་ལི་ཐང་གནའ་གྲོང་དུ་སྟོང་བོད་སྡེ་ཞེས་པའི་མཛེས་ཁུལ་དུ་ཡུལ་སྐོར་བ་སྔར་བཞིན་མང་པོ་ཡོད། མཁར་གྲོང་རྙིང་པ་གཞིས་ཚོ་དང་འཆར་འགོད་བྱས་ནས་ཁྱད་ལྡན་ཡུལ་སྐོར་གྱི་གྲོང་རྡལ་ཆུང་ཆུང་ཞིག་འཛུགས་སྐྲུན་བྱས་པ་མ་ཟད། བོད་སྡེ་13གྱི་དུད་ཚང་4000ལྷག་གི་སྡོད་ཁང་ནང་ཚར་དང་པོ་གྲལ་དུ་བསྒྲིགས་པས་བརྗིད་ཆགས་ཤིང་ཡིད་དུ་འོང་བ་ཞིག་རེད། མཁར་གྲོང་རྙིང་པ་འདི་རུ་རིག་གནས་གསར་གཏོད་དང་བཟའ་བཏུང་། དམངས་སྲོལ་མགྲོན་ཁང་སོགས་གསར་དར་ལས་རིགས་སྣ་ཚོགས་དར་ཞིང་རྒྱས་པས། ས་གཉིས་ཀྱི་མཚམས་ནས་ཐུན་མིན་གྱི་ངོ་མཚར་བསྐྲུན་ཡོད། ལི་ཐང་གི་གནའ་གྲོང་ནང་དུ་ང་ཚོས་རིག་གནས་དང་ཟུང་འབྲེལ་བྱས་པ། ཡང་ན་དེང་རབས་ཀྱི་འཚོ་བ་དང་ཟུང་འབྲེལ་བྱས་པའི་གི་ཚོང་ཁང་མང་པོ་ཞིག་འདུག། དཔེར་ན་ཀ་སྟག་ཤེས་ལྡན་དངོས་རྫས་ཚང་ལྟ་བུ་ཡིན་ན། སྔོན་མ་ནས་ང་རང་གི་ཆ་རྒྱུས་ཤིག་ཡོད། དེ་རིང་ངས་ཁྱེད་རྣམ་པ་ཡུལ་དངོས་ལ་ཁྲིད་ནས་ལྟད་མོ་ལྟ་ས་ཁྲིད་ཀྱི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྒྲོལ་མ་ལྷ་མོ་ནི་ཀ་སྟག་ཤེས་ལྡན་དངོས་རྫས་ཀྱི་ཚོང་རྟགས་གསར་སྐྲུན་བྱེད་མཁན་རེད་ལ། 2017ལོར་མོ་ཡི་ནུ་མོ་བསོད་ནམས་ཆོས་སྒྲོན་དང་མཉམ་དུ་ཚོང་རྟགས་འདི་གསར་དུ་བསྐྲུན། དེའི་དམིགས་ཡུལ་ནི་མཐོ་སྒང་གི་ལྷད་མ་འདྲེས་པའི་རང་བྱུང་གི་མ་བཅོས་རྒྱུ་ཆ་བེད་སྤྱོད་བྱས་ནས་ལག་ཤེས་བཟོ་རྩལ་ཞིབ་འཇུག་གསར་སྤེལ་དང་རིགས་སྣ་ཚོགས་ཀྱི་ཤེས་ལྡན་ཐོན་རྫས་བཟོ་སྐྲུན་བྱ་རྒྱུ་དེ་རེད། མར་གྱི་རྩི་ལ་དག་རྫས་དང་འོ་མ་དག་རྫས་མིན་པ་གི་དེ་ནི་ང་ཚོ་གི་མར་གྱི་ཆུ་སྣུམ་དེ། དེ་དྲ་བ་དུ་དེ་མང་པོ་གི་སྔོན་མ་དང་བསྟན་འཛིན་གྱི་ཆེད་དོན་བྱས་ཏེ། རེད་རེད། བེད་སྤྱོད་རེད། ཚང་མ་དགའ་པོ་འདུག་ཨ། འདི་ལ། དཔེ་དགའ་བོ་ཡོད་རེད། བསྟན་འཛིན་གྱི་དེ་ཁྱབ་བསྒྲགས་བྱེད་ཚར་དུས་ང་ཚོ་ཉི་མ་གཅིག་ལ་དྲ་ཐོག་ཐོག་ལ་ཡོད་རེད་ལ། སྟོང་ཕྲག་རེ་རེ་འགྲོ་དེ་ཉི་མ་རེ་རེ་ལ། དེ་ང་ཚོ་ད་ལྟ་མར་གྱི་ཡང་ལག་པ་ལ་བྱུག་ཡས་ཅིག་ལས་ཡོད་རེད་ལ། འོ་མ་དྲི་མ་ཞིམ་པོ་ཅིག་འདུག། དེ་ང་ཚོ་གི་དེ་ན་ལ། འདག་རྫས་འདྲ་མིན་སྣ་ཚོགས་འདུག། འདི་མར་གྱི་ཨེ་རེད། འདི་ཚང་མ་མར་གྱི་ད་ལྟ་ལས་བཞག་རེད་ལ། དེ་ནོར་ན་འོ་མ་གི། དེ་ནས་སེ་ཡ་ར་འདུག། རྩམ་པ། དེ་ཡིན་ན་སྦྲང་རྩི་གི་དག་རྫས་རེད། དེ་ནས་ཚྭ། བོད་ཀྱི་བོད་ཚྭ། ཚང་མ་ཡིན་ན་ང་ཚོ་གི་པགས་པ་གི་དྲེག་པ་ཡག་པོ་དག་ཐུབ་ཡི་འདུག་ལེ་ལ། ད་ཁྱོད་ཚོ་གི་ངོ་མ་རྒྱུ་ཆ་ཚང་མ་དེ་ང་ཚོ་བོད་ས་ཆ་ཁོ་རང་རང་གི་རྒྱུ་ཆ་རེད། རེད་ལ། ཚོད་ལྟ་བྱེད་ཆོག་རེད་ལ། ངས་ཅིག་བྱོས་ཨ། ལག་པ་རློན་པ་ཅིག་བྱེད། ད་ང་ཚོ་གི་དེ་ན་དག་རྫས་ནང་ལ་ཨ་ནི་ཟ་རྒྱུ་མང་པོ་བླུག་ཡས་དོན་དག་ཅིག་དེ་བོད་ཀྱི་ད་ང་ཚོ་ད་ལྟ་རྒྱུ་ཆ་དེ་ཚོ། འོ་དེ་ཚང་མ་ཕྱི་ལོགས་ལ་ངོ་སྤྲོད་བྱེད་ཅིག་འདུག། མར་དུ་རྩམ་པ་ཁ་རི་ཁ་ཐུག་ཁུར་ནས་ཁུར་འགྲོ་ན་སྡེ་བ་གི་སྒོ་ཟ་མ་མྱོང་ར། རེད་རེད། ཨ་ནི་ཤེས་མ་ཤེས། ད་དེ་འདྲ་བྱས་ནས་ཁུར་འགྲོ་ན་ཁོ་ཚོ་གི་ཨོ་ད་དེ་ག་ཡིན་ན་དྲན། ཨ་ནི་ཁོ་ཚོ་ག་བྱས་ནས་རྩམ་པ་དེ་བེད་སྤྱོད་གཏོང་ཡིན་ན་རྩམ་པ་དེ་ཁོ་ཚོ་གི་འབྲུ་ག་འདྲ་རེད། དུས་རྒྱུན་ག་འདྲ་རེད་འདུག། ཁོ་གི་ཚང་མ་རྒྱ་ལ་ཡག་པོ་ལྟ་འགྲོ་རེད་ལེ། རེད་རེད། ད་ཁྱེད་ཀྱི་དམིགས་ཡུལ་དེ་རྒྱང་རིང་པོ་ཡིན་ད། རྒྱང་རིང་པོ་ཐག་རིང་པོ་རྒྱང་ཡོད་རེད། འོ་མ་དང་སྦྲང་རྩི། སྟར་ཁུ་སོགས་མཐོ་སྒང་ས་ཆ་དུ་ཡོད་པའི་རྒྱུ་ཆ་འདི་དག་ལ་བརྟེན་ནས་འདག་རྫས་དང་ཁྱིམ་སྤྱོད་སོགས་གཙང་སྦྲ་འཕྲོད་བསྟེན་དང་མཛེས་སྤྲས་ལ་མཁོ་བའི་དངོས་རྫས་ཞིབ་འཇུག་གསར་སྤེལ་བྱས། འདི་ལྟ་བུ་ཡི་རང་བྱུང་གི་རྒྱུ་ཆ་གཙང་མ་དང་ཁོར་སྲུང་གི་ཐོན་རྫས་ཁག་ཅིག་ཐོན་སྐྱེད་བྱས་ནས་ཁྲོམ་རར་དྲངས་པ་ན། འཛད་སྤྱོད་པའི་དགའ་བསུ་ཐོབ་པ་མ་ཟད། སི་ཁྲོན་དངོས་མང་བཤམས་སྟོན་ཁང་དང་ཕོ་བྲང་པོ་ཏ་ལ་སོགས་ལས་ཁུངས་དང་ཚོང་རྟགས་ལ་མཉམ་ལས་བྱས་ཏེ། མིང་རྟགས་མཉམ་བཀོད་ཀྱི་ཐོན་རྫས་ཐོན་སྐྱེད་བྱས་པ་རེད། ཚོང་ཁང་བཤད་ན་ལི་ཐང་ལ་གཅིག་ཡོད་རེད་ལ། ཨ་ནི་ཡུན་ནན་ཤང་ཀ་རི་ལ་ལ་ཚོང་ཁང་གཅིག་ཡོད་རེད། དེ་ནི་མཉམ་འབྲེལ་བྱེད་བཞིན་གྱི་ཚོང་ཁང་ད་ལྟ་ཁྲིན་ཏུའུ་ར་དུ་ཧྲིན་ཀྲེན་ཧྲང་ཧའེ། གྲོང་ཁྱེར་ཆེན་པོ་དེ་ཚོ་ནང་ཡོད། ཡོད་རེད་ལ། ཉི་མ་རེ་རེ་ལ་སྟོང་ཕྲག་ག་རེ་ཚོང་ཕོག་རེད། དུས་ཆེན་ཆེ་ཡ་རེ་ཡིན་ན་ཁྲི་ག་རེ་ཕོག་འདུག་ལ། ང་ཚོ་ད་ལྟ་མེ་ཀོ་གི་ཁོ་ལོ་ར་ཌོ་ལ་ཨ་ནི་ད་དུང་ཅ་ན་ཏ། ཨ་ནི་ཨོ་ཏ་ལི་ཡ་དུ་གོ་ཁོ་ཚོ་དགའ་པོ་བྱེད། དེ་འདྲ་གི་ཐོན་རྫས་ཀྱི་དེ་ནི་ང་ཚོ་གི་འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་ཤོག་ཙ། རེད་ལ། གྲོང་ཁྱེར་ནང་གི་མི་རྣམས་ལ་ལོ་ཟླ་བཞིན་ལྷད་མ་འདྲེས་པའི་ཐོན་རྫས་མཁོ་འདོན་དང་མཐོ་སྒང་གི་མི་རྣམས་ཀྱི་ལྷག་བསམ་གཙང་མ་ཉམས་སུ་མྱོང་བར་བྱ་རྒྱུ་ནི། སྒྲོལ་མ་ལྷ་མོ་ཡིས་ཚོང་རྟགས་འདི་ཐོག་མར་གསར་སྐྲུན་བྱེད་སྐབས་ཚོང་གི་འདུ་ཤེས་གཙང་མ་དེ་ཡིན་ལ། མཐོ་སྒང་གི་བུད་མེད་རྣམས་ལ་ཁྱིམ་གྱི་ཐག་ཉེ་ས་ནས་ལས་ཞུགས་ཀྱི་གོ་སྐབས་བསྐྲུན་པ་དང་། ཁོང་ཚོར་འཚོ་བ་སྔར་ལས་སྐྱིད་པོ་ཞིག་རོལ་འཇུག་རྒྱུ་ནི་སྒྲོལ་མ་ལྷ་མོ་ཡི་གཞན་ཕན་གྱི་ལྷག་བསམ་གཙང་མ་དེའང་རེད། གཅིག་པོ་མ་རེད་ལ། ང་ཚོ་ད་ས་མཐོ་གི་སྔས་མ་གི་ད་ཨ་མ་ལགས་ཁོ་རང་ཚོ་ལོ་ཚོད་མང་ཆེ་ས་ལོ་30 40 50 རེད། ད་མི་ཚང་གཅིག་བཙུགས་ཚར་ར། ཁོ་རང་ཚོ་ལ་སྤུ་གུ་ལ་བསམ་བློ་བཏང་དགོས་རེད། ཕ་མ་ལ་བསམ་བློ་བཏང་དགོས་རེད། བཟའ་ཚང་ལ་བསམ་བློ་བཏང་དགོས་རེད། ད་དཀའ་ལས་ཁག་ཚང་མ་བུད་མེད་ཀྱི་དེ་ལས་དེ་སི་ར་ཅིག་རེད། བོད་ཀྱི་མ་རྒན་ད་ཨ་ཅེ་ཡིན་ན་རེད། ཚང་མ་པུས་མོ་ན་མཁན་མང་ཆེ་ས་རྒྱབ་ན་མཁན་ལ་ཡ་ཅིག་ཏོ་དེ་མ་རེད། ཁོ་རང་ཚོ་ལ་ད་འཚོ་བ་སྐྱེལ་གྱི་ད་ཐབས་ཤེས་གསར་བ་ཅིག་དེ་ནི་ང་ཚོ་ནང་གི་རྩ་ལ་ད་ཁོ་ཚོ་གི་ཁོར་ཡུག་གི་གཡས་གཡོན་ཅིག་ལ་དེ་འདྲའི་གི་ཚོང་ལས་ཁང་ཅིག་བཟོ་ན་ལས་ཀ་ལས་ས་བདེ་མོ། ཁོ་རང་ཚོ་ལ་གོ་དེ་འདྲའི་གི་དཔལ་འབྱོར་གྱི་ཡོང་འབབ་ཡོད་ས་ར་ཅིག་དེའི་བསམ་བློ་ཞིག་གཏོང་ནས་འགོ་བཙུགས་རེད། རེད་རེད། རེད་ལ། དེ་ནས་ཡར་ཕེབས་དང་། དེ་ང་ཚོ་ཀ་དག་གི་ད་ལས་བཟོ་ཁང་དེ་ན་ལ་ཁྲིད་ལ། ཨོ་འདི་ན་རེད། ས་ཆ་ཞིབ་པོ་གྲང་མོ་ཡིན་ས་རེད། ཁང་པ་རྙིང་པ་ཡིན་ཙང་། རེད་ལ། བོད་ཁང་རྙིང་པ་རེད། ང་ཚོ་ལས་བཟོ་ཁང་ལ་མཛེས་བཟོ་བྱས་ནོ་དེ་ན་བཙུགས་རེད། ད་རེས་མཛེས་བཟོ་བྱེད་ཚར་ཚར་ཅིག་ད། ཨོ་ཡིན། རེད་རེད། ཨ་ནི་ཨེ་ད། རེད་རེད། ཨོ་ཨ་ནི་འདི་ཡིན་ན་ང་གི་སྤུན་ཡ། སྤུན་ཡ་མ། ཨོ་བཀྲ་ཤིས་བདེ་ལེགས། ཆོས་སྒྲོན་ལ་རེད་ཁོང་། ཆོས་སྒྲོན། མོ་ར་ཡིན་ན་ཚོང་ལས་ཐོག་ལ་འབྲེལ་བ་བྱེད་མཁན་མོ་རང་རེད། ཆུ་ལོག་ཚོང་དུ་ཕྱི་རྒྱལ་གྱི་ཚོང་དུ་རྒྱ་ནག་སྦུག་གི་ཚོང་དུ་ཚང་མ་མོ་གི་འབྲེལ་བ། ཚོང་ཡག་མེད་ཆེ་ཡིན་ཙང་། རེད་ལ། དེ་ནི་ཁྱོད་ཚོ་གི་ཐོན་རྫས་ཡག་མེད་ཨ་ཅེ་ཡིན་ཙང་། རེད་རེད། རེད་ལ། སྒྲོལ་མ་ལྷ་མོ་དང་བསོད་ནམས་ཆོས་སྒྲོན་གཉིས་ཀྱིས་སྔོན་ཆད་ཕྱི་རྒྱལ་དུ་སློབ་གཉེར་བྱས་པ་རེད། ཕྱིར་རྒྱལ་ནང་དུ་ལོག་ནས་ལས་གཏོད་བྱས་རྗེས་བསོད་ནམས་ཆོས་སྒྲོན་གྱིས་བཟོ་ཚོང་དོ་དམ་སྐོར་ལ་སློབ་སྦྱོང་བྱས་པས་ཚོང་རྟགས་བདག་གཉེར་དང་ཕྱི་ཚོང་གི་འགན་འཁུར་བ་རེད། ཡང་ལག་ཤེས་ཐོན་རྫས་ལ་སྤྲོ་སྣང་ཆེ་བ་དང་ལག་པ་འགུལ་རྒྱུར་དགའ་བའི་སྒྲོལ་མ་ལྷ་མོ་ཡིས་ཐོན་རྫས་ཞིབ་འཇུག་གསར་སྤེལ་དང་ལས་ཀ་གསོ་སྦྱོང་གི་འགན་འཁུར་ཡོད། ཁོ་མོ་གཉིས་ཀ་ཕུད་ཀ་དག་ཐོན་སྐྱེད་རུ་ཁག་གི་རུ་མི་རྣམས་ནི་གཙོ་བོ་ལི་ཐང་ས་གནས་ཀྱི་བུད་མེད་རྐྱང་རྐྱང་རེད། བཟོ་གྲྭ་ནང་དུ་འགྲོ་བ་ན་ལས་བཟོ་པ་10ལྷག་ལས་ལ་བྲེལ་བཞིན་འདུག་ད་དེ་རིང་ང་ཚོ་ལས་དེ་གནམ་སྔོན་པོ་སྤྲིན་དཀར་པོ་དེ་ལས་འགོ་ཁྲིད། ད་ང་ཚོ་ཨ་ཅེ་གིས་དེ་ན་འགོ་ཚུགས་ཅིག་ལས། ད་ང་ཚོ་ལས་འགོ་ཚུགས་ཡོད་རེད། ལས་འགོ་ཚུགས་འགྲོ་རེད་གོ། རིམ་པ་དང་པོ་རེད། འདི་ར་ཡིན་ན་ང་ཚོ་གི་ས་ཚོན། འདི་ར་ཡིན་ན་མེ་ཏོག་གི་ནང་ནས་ད་ཚུར་ཁུ་བ་བཏོན་བཞིན་གྱི་དྲི་མ་ཞིམ་པོ་ག་ཟེ། ག་ཚོད་བླུག་གི་རེད། གོང་གོ་བླུག་གི་རེད་ད། ཚུར་འགྲོ་ཕར་འགྲོ་བྱས་ན། ད་སྐར་མ་3ཙམ་སྒུག་ད་ཁོ་སྲ་མོ་རེད་འོ། དེ་ནས་ང་ཚོ་དེ་འདྲའི་བྱས་ནས་ཡ་རི་མོ་འཐེན་རེད། བྱས་བྱས་ཚོད་ལྟ་བྱེད་དེ་ན་ལ། ལམ་སང་སྒྱུ་རྩལ་པ་ཅིག་ལ་ལས་རེད། ལག་ཤེས་རྐྱང་རྐྱང་ལ་བརྟེན་ནས་བཟོ་སྐྲུན་བྱས་པ་ཡིན་པས་མར་དང་འོ་མའི་འདྲེན་རྒྱུ་རྫས་གསར་འགྱུར་བྱུང་སྐབས། དབྱིབས་མི་འདྲ་བ་སྣ་ཚོགས་སུ་འགྱུར་བ་མ་ཟད་སོ་སོའི་སྟེང་གི་རི་མོའང་མི་འདྲ་བས་གདོད་མའི་མཛེས་པ་ལྷུན་གྱིས་གྲུབ་ཡོད། ཨ་ཅེ་ཁྱོད་ཚོ་འདི་ལས་དེ་སྣང་གཅིག་པུ་ན་ཡིན་ས་རེད་ཨ། ཤ་ཡ་རྗེ་པོ་ནི་མ་རེད། ཆུང་ཆུང་རེད། དེ་ཤེས་པོ་རེད། རེད། ངོ་མ་ཡིན་ས་རེད། ངས་བསམ་ན་ཡང་དེ་རེད། རྩེད་མོ་རྩེ་ཟིན་འདྲ་ལས་ཆོག་ད། རྩེད་མོ་རྩེ་ཟིན་འདྲ་ཞིག་རེད་ལ། ད་རེས་ང་ཚོ་ལས་གཞི་དེ་ད་སང་ཉིན་ལ་འདི་འདྲ་བྱེད་རེད་རེད། ད་འདི་ང་ཚང་མ་བཏུ་ལེ་ཨ། རེད་ལ། འདི་བཏུ་དུས་ཅི། མེ་སོ་བྱེད་ཟིན་འདྲ་གཅིག་པུ་འདྲ་རེད། ཐུ་ཐུ་ཟེར་དུས་ཅི། གཅིག་པུ་འདྲ་རེད་ཨ། ད་འོ་ལ་ཉི་མ་35ཙམ་ཅིག་ཁོ་སྐམ་དགོས། འདི་ཤུལ་ལ་ད་ང་ཚོ་གི་ནང་ལ་ཤུབས་དེ་ཚོ་ཡར་བསྐོན། དེ་ཨ་ནི་ང་ཚོ་གི་རྒྱ་ནག་དེ་གི་ཁྲོམ་ར་ཆེ་ལ། སྤུས་ཀ་རྒྱུ་ཆ་ག་འདྲ་རེད་དེ་ཚོད་ལྟ་བྱེད་ས་མངགས་དགོས། དེ་ཡིག་ཆ་དེ་རག་ཚར་དུས་དེ་ནི་ཁྲོམ་ར་ལ་བཙོང་ས་ཁྲིད་ཁོ་ཆོག་རེད། དྲོད་ཚད་ཟིན་འགོད་དང་བཅུད་སྣོད་སྡེབ་སྦྱོར། ཕྱི་ཐུམ་རྒྱག་པ་སོགས་ཀ་དག་ཚོང་རྟགས་ཀྱི་བུད་མེད་ལས་སྒྲུབ་པ་རྣམས་ད་ལྟ་འདག་རྫས་ཐོན་སྐྱེད་ཀྱི་གོ་རིམ་ཡོངས་ལ་ནང་བྱན་ཆུད་ཡོད་མོད། བཟོ་གྲྭ་འདིར་ཐོག་མ་ཡོང་དུས་དཀའ་ཁག་མང་པོ་ཞིག་དང་འཕྲད་པ་རེད། ངོ་མ་ཡོང་དུས་ཡ་དེ་གཅིག་ལག་གཅིག་བཞག་མ་དེ་ལག་གཅིག་བཞག་དེ་འདུག་རྒྱུ་རེད་དེ། རེད་རེད། ཡི་གེ་ནི་ཤེས་མ་ར། ངས་དེ་ཡོན་ཏན་མེད་ན་ཤེས་དཀའ་མོ་འདུག་ཨེ་རེད། ཁོ་དེ་འདག་རྫས་ནི་གཞན་ཡ་ད་དྲི་མ་འདྲ་མི་འདྲ་ཡོད་ར། དེ་ཚོ་ཚང་མ་ཡི་གེ་ཡ་ད་མེད་མྱོང་ད་ཚང་མ་ཡོད་ར་དཀའ་མོ་ཨེ། རེད་རེད་རེད་རེད། མ་ཤེས་དུས་དེ་ནི་ཁོ་ཚོ་གི་ལྷག་རེད་ཨ། ཁྱོད་ཚོ་དགེ་རྒན་སྒྲོལ་མ་རེད། སྒྲོལ་མ་རེད། ད་རེས་ལབ་རེད། སང་ཉིན་ལབ་རེད། ཉི་མ་རྟག་པར་ལབ་རེད། ད་ནི་ངས་དེ་ཡོན་ཏན་མེད་ན་ཤེས་དཀའ་མོ་འདུག་སེམས་དཀའ་མོ་ར། བོད་སྨན་ནང་ལ་ད་སློབ་སྦྱོང་སྤྲད་ཆོག་ར་ལ། བསླབ་པའི་དེ་ལ་ལོ་གཅིག་ལྷག་ཙམ་འགོར་སོང་། ཟ་མ་ལས་སྟངས་ར་ཅིག་རེད། ཁོ་གི་དྲོད་ཡིན་ན་ཚད་བསྡད་དགོས་རེད། ཁོ་གི་ད་ག་རེ་ཡིན་ན་ཚད་ལ་མ་བསྡད་ན་ཡང་ཁོ་འཕྲོ་བརླག་འགྲོ་ར། རེད་རེད། མར་ད་སྣུམ་དང་འཕྲོ་བརླག་མང་པོ་འགྲོ་ཆ། ལོ་དང་པོ་ལ་ད་འཕྲོ་བརླག་མང་པོ་འགྲོ་ཆ་ལས། རྒྱུ་ཆ་ཚང་མ། རྒྱུ་ཆ་ཚང་མ་རེད་ལ། དེའི་ཐོག་ལ་དེས་དཀའ་ངལ་བྱུང་། གཞན་མ་གཏོགས་ང་ཚོ་སྤྲད་ན་ད་པ་ལ། གསར་གཏོད་བྱས་པའི་ཐོན་རྫས་ཡིན་པས་མར་གྱི་འདག་རྫས་ཞིབ་འཇུག་དང་བཟོ་སྐྲུན་བྱེད་པར་མིག་དཔེ་ལྟ་ས་ཡི་རྒྱུ་ཆ་གཞན་པ་གང་ཡང་མེད་པ་དང་ཉམས་མྱོང་མི་འདང་བར་གསོ་སྐྱོང་བྱེད་དཀའ་བ་སོགས་ཀྱི་དབང་གིས་བཀའ་རྟགས་ཚོགས་པ་ལའང་ཕམ་ཁ་མང་པོ་རག་མྱོང་། དེ་ཅིག་སེམས་ལ་དཀའ་ལས་འདུག་གཡུག་དགོས་དྲན་ཅིག་དུས་ཚོད་ཅིག་སླེབས་ཀྱི་འདུག་ལ། རེད་རེད་རེད། དེ་ནི་ལོ་མཇུག་ལ་ད་གུང་སེང་བཞག་དགོས་ར། ང་རང་ཚོ་ལས་ཀ་ལས་མཁན་ད་ཁ་ཚིག་ཁྱེད་ཀྱི་ཐུག་ཡོད་རེད། ཨ་ཅག་མི་མིས། ཨ་མོ་དེ་ཅིག་དོགས་པ་ཟ་གི་ཟེར། ཁོ་གིས་ད་ལོ་གསར་པ་ལ་ཡོང་གི་རེད་པས་ལབ་ཀྱི་འདུག་ད་ངས་ལན་རྒྱབ་ཤེས་མ་སོང་། རེད་རེད་རེད། ཨ་ནི་མོ་གིས་སྨོན་ལམ་རྒྱག་གི་ཡོད་ཟེར། ང་ཚོ་བཀའ་རྟགས་ཀྱི་ཚོང་ལས་དེ་ད་ཚོང་ཡག་པོ་ཡོང་བའི་སྨོན་ལམ་རྒྱག་གི་ཡོད་ཟེར། གང་ཡིན་ཟེར་ན་དེ་ཚོང་དེ་ཡག་པོ་རེད་ན་ཁོ་ཚོ་ལ་འཚོ་བ་ལ་ཕན་ཐོགས་ཞེ་པོ་འདུག་ཟེར། དེ་ལབ་དུས་ཡང་སེམས་ལ་ད་དེ་གཡུག་ཉན་ས་མ་རེད་བསམ་མེད་ཅིག་སོ་སོ་ལ་ཅིག་བསམ་བློ་ཅིག་འཁོར་གི་འདུག་ཨ་ནི་ཡང་ཁོ་ཚོ་རེ་བ་དེ་ལ་དེ་འདྲའི་སྟོང་ཟད་བྱས་ནས་འགྲོ་ཉན་གི་མི་འདུག་བསམ་བྱས། རེད་རེད། ཨ་ནི་ཡང་དངུལ་ཁང་དང་དེ་འདྲའི་ནི་ད་དེ་རིང་ཁ་ཚ་ང་ཚོ་བོད་ཀྱི་དེ་ག་ན་རྒྱལ་ཁབ་ཡོད་རེད་བ། ཁྲིམས་ལུགས་ཡག་པོ་ཡོད། ཨ་ནི་ད་གོན་སེ་ད་དེ་འདྲ་ཡོད་རེད། ལོ་གསར་པ་ནང་ལ་འོ་དེ་ཚང་མ་ཤུགས་ཅིག་བརྒྱབ་བྱས། དེ་འདྲ་ཅིག་ཡང་འགོ་ཅིག་བཙུགས། ད་ད་ལྟ་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་ཨེ། ཅི་རེད། དེ་ཞོགས་ཀས་ནས་དགོང་དག་བར་དུ་ཅིག་ནི་འགི་བསྡད་ཀྱི་རེད་ཟེར་ར། ད་ཉལ་ནས་བསྡད་བསྡད་ན་ངས་དེ་ན་ཡ་མང་པོ་འདུག་རྒྱག་དགོས་ཟེར་འདི། རེད་རེད་རེད། སྒོར་མོ་རག་ལ་མ་ར། རེད་རེད་རེད། སྒོར་མོ་རག་ཚར་དུས་ཀྱི་དབང་ཆ་ཆེན་པོ་འདྲ་ཨ་རེད་དེ། ཕྱི་ནང་དབང་ཆ་ཆེན་པོ་འདྲ་ཨ་རེད། དབང་ཆ་ཆེན་པོ་རེད་འདི་མ་ར་མ་ར། དབང་ཆ་ཆེན་པོ་རེད་འདི་ཚོ་ལས་ཀ་ལས་ཀ་ཅིག་སྒོར་མོ་རག་དུས་ཕ་མས་སྐྱེ་རྒྱུ་ཉོ་ཆོག་གི་འདུག་ཨ་རེད། དེ་མི་ཚེ་ཡིན་ད། ད་ཡིན་ན་ཡང་རང་ལ་སྒོར་མོ་ཡོང་ཚར་དུས་རང་གི་ཁུག་མ་ནང་ནས་ཡར་ལེན་དུས་མ་འདྲ་ཟིན་ན་ཡིན། རེད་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 རེད། རེད་རེད་རེད། མི་ཚེ་མེད་ན་ནི་ཉེ་རིང་ཅིག་སྤུ་གུ་ཅིག་ཐུག་ན་སྤྲད་ཡོད་མ་ར། རེད་རེད་རེད་རེད། ཁ་དན་འདི་གི་རེད། རེད་རེད། སྒོར་མོ་ཅིག་ཟིན་མིན་ན་དན་སྤྲད་ཡོད་ར། རེད་རེད་རེད། ཟླ་ཕོགས་སྤྲད་དུས་ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ལ། ཟླ་ཕོགས་སྤྲད་ཚར་དུས་དེ་ནས་ཁོ་རང་ཚོ་ལི་ཐང་རྫོང་ལ་འགྲོ། དེ་ནས་དུས་རྒྱུན་ད་ཉོ་མ་རག་ཡས་ཀྱི་ཅ་ལག་དེ་ཚོ་ཉོ། ཁོ་རང་ཚོ་སོ་སོ་གི་ནང་གི་ཕ་མ་ནང་ལ་སྒོ་ཅིག་རྔན་པ་ར་ཅིག་ཁྱེར། ཨ་ནི་སྤུ་གུ་ནང་ལ་ཁ་པར་རྒྱབ། དངུལ་བཀའ་བཏང་དགོས་པས་སྐད་ཆ་དྲིས། དེ་འདྲ་བྱེད་ཅིག་ཁོ་རང་ཚོ་ད་རང་དབང་རང་སྐྱོད་ནང་བཞིན་གྱི་ཚོར་སྣང་ཞིག་སྤྲད་ཀྱི་འདུག་རེད་རེད་རེད། དེ་ནས་འདི་ཆོས་དེ་སེམས་ཤུགས་ཡོད་ར། རེད་ལ། འདི་ཚོ་གི་སེམས་ཤུགས་སྤྲད་དེ་རེད་ཨང་། ད་ང་ཚོ་ལས་ཀ་ལས་མཁན་ཨ་ཅེ་ནང་གི་རེ་བ་ཆེན་པོ་ཅིག་བཅོལ་ཡོད་ར། འདི་གི་ཡང་ལམ་འགྲོ་ར་ཅིག་ཡིན་ས་རེད། ང་ཚོ་གི་ཁྲོམ་ར་ལ་དང་པོ་བསྟན་དུས་ནས་རང་ཅ་ལག་ཉོ་མཁན་དེ་ཚོ་གི་ད་ལན་དཔེ་ཡག་པོ་འདུག་ཁོང་ཚོས་ཟེར་ན་མར་གྱི་དེ་འདྲའི་གོ་མྱོང་མེད། ཨ་ནི་ཉོ་གི་ཡིན། ཡུལ་སྐོར་སྤྲོ་འཆམ་ནང་གི་ཧང་སང་ཡས་དགའ་བོ་བྱེད་ཀྱི་འདུག་མི་རེ་རེ་གིས་ད་སྤུན་ཀྱག་ལ་ཁྱེར་གི་དེ་ལ་ཁྱེར་གི་སྒོར་མོ་2000་3000་ཉོ་དུས་དེ་ནི་སེམས་ཤུགས་ཞེ་པོ་སླེབས་ཀྱི་འདུག་ཨ་ཅག་ཁོ་རང་ཚོ་ཡིན་ན་འདི་མཐོང་ར་སེམས་ལ་དགའ་སྣང་སྐྱེ། ད་འདི་ལ་རེ་བ་ཅིག་བཅོལ། ད་ང་རང་གི་ལྟ་ན་རེད། གཅིག་ལ་ཡིན་ན་ད་ཐོན་རྫས་དེ་ཚོ་ཉོ་མཁན་དེ་ཚོ་གི་དགའ་པོ་ཡོད་རྒྱུ་དེ་སེམས་ཤུགས་གཅིག་རེད་འདུག་རེད་འདུག་ལ། གཉིས་ལ་ཡིན་ན་ད་ཁྱེད་རང་དང་མཉམ་དུ་ལས་ཀ་ལས་མཁན་དེ་ཚོ་གི་ཨ་ཅག་ལགས་ཟེར་ན་ཨ་མ་ལགས་དེ་ཚོ་གི་རེད་ལ། ཡང་སེམས་ཤུགས་གཅིག་རེད། རེད་ལ། ད་ཁྱེད་ཀྱི་ལས་ཀ་ལས་དུས་སེམས་ཤུགས་མང་པོ་ཡོད་ཙང་། རེད་ལ། ཚང་མ་ལ་ཕན་ཐོགས་དུས་ཨ་ནི་སོ་སོ་སེམས་ལ་སྐྱིད་པོ་རེད་ཅི་རེད། ད་ངེད་ཀྱི་མི་ཁྲི་ཚོ་མང་པོ་ལ་བེད་སྤྱོད་དེ་ཕན་ཐོགས་ཟེར་དཀའ་ལས་ཁག་པོ་རེད་ཤག་ཡིན་ན་ད་མི་བཅུ་གྲངས་ཅིག་ལ་ཕན་ཐོགས་ན་གོ་ང་རང་གི་ད་སེམས་ནང་ལ་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་ཁྱེད་ཚོ་གི་ལས་བཟོ་ཚང་མ་དེ་རྒྱ་ནང་མ་དགོས་ད་ཕྱི་རྒྱལ་ལ་ཡང་གཏོང་ཤེས་ཡོད་རྒྱུ་དེ་ཁྱེད་ཚོ་ཨེ་ཤེས། ད་ང་ཚོ་མི་ཤེས། མིའི་མི་རིགས་གཞན་པ་དེ་ཚོ་གི་ཡང་ད་མར་དང་རྩམ་པ་དེ་ནས་སྦྲང་འདྲ་ཚྭ་འདྲ་དེ་ཚོ་གི་ལས་བཟོ་དེ་ནས་ང་ཚོ་ལི་ཐང་གངས་ཅན་མཐོ་སྒང་ས་གཙང་མ་ནས་ཡོང་ཟིག་གི་ཐོན་རྫས་རེད་ཟེར་ཏེ་དྲ་བ་ཐོག་ལ་དགའ་བསུ་ཆེན་པོ་འདུག་མི་མང་པོ་གི་དགའ་ཞིག་ད། ཁ་དྲོ། ད་ཁྱེད་ཚོ་གི་ལག་པ་དེ་འདྲ་མ་རེད། སྔོན་མ་ཡིན་ན་ཅིག་ཞོ་ཡང་ན་རྩམ་པ་འདི་ལས་དེ་འདྲ་ཟེར་ནས་ཞིང་ལས་འབྲོག་ལས་ལས་རེད། ད་སོ་ཡིན་ན་ཁྱེད་ཚོ་གི་ད་ཚོང་ར་ལ་བཀྲམ་ཐུབ་མཁན་ཕྱི་རྒྱལ་ལ་འགྲོ་ཐུབ་མཁན་གི་ཐོན་རྫས་དེ་ཚོ་ལས་དུས་ཁྱེད་ཚོ་གི་ལག་པ་དེ་གསེར་གི་ལག་པ་རེད་ཚར་དེ། རེད་པ། གསེར་གི་ལག་པ་དངུལ་གི་ལག་པ་རེད། བུད་མེད་ལས་བཟོ་པ་འདི་རྣམས་ལ་མཚོན་ན་སྒྲོལ་མ་ལྷ་མོ་ལྟ་བུ་ཡི་ལས་དོན་བྱེད་མཁན་ནི་མོ་རང་ཚོ་ཡི་འཚོ་བའི་རྒྱབ་རྟེན་ཡིན། བཀའ་རྟགས་ལྟ་བུ་ཡི་ཚོང་རྟགས་གསར་པ་འདི་ལ་མཚོན་ན་སྒོ་འབྱེད་དང་སྣ་མང་རྒྱུན་མཐུད་བཅས་ཀྱི་ཚོང་གཉེར་ཁོར་ཡུག་དང་ལས་གཏོད་ཀྱི་སྟེགས་བུ་ནི་དེ་ལས་ཀྱང་གལ་ཆེ་ཞིང་། ད་ལྟ་ལི་ཐང་ནི་འདི་འདྲ་ཡི་ས་ཆ་ཞིག་རེད། ང་དེ་ལི་ཐང་སླེབས་ནས་གནའ་གྲོང་དེ་ལ་ལྟད་མོ་ལྟ་ས་སླེབས་ཡ། ནི་སྤྲ་མོ་ག་དེ་ག་ལ་ན་དེ་སྟོང་ལ་ད་ཚིག་ཇ་ར་བཙོང་མཁན་ད་དེ་ནི་སློབ་དེབ་དཔེ་ཁང་ར་དོ་དེ་ནི་རྡོ་ཚོན་རྒྱག་མཁན་ཡིན་ན་རེད། རྡོ་བརྐོས་ཡིན་ན་རེད། ཅིག་ས་གི་བཅའ་མཁན་ཡིན་ན་རེད། དེང་རབས་ལ་དགོས་ཡས་ཀྱི་ཅ་ཁ་དེ་འདྲ་རེད། རེད་རེད་རེད། ཚོང་བསྡད་ས་ར་ཅིག་དུས་རབས། ད་སྲོལ་རྒྱུན་དང་དེང་རབས་གཉིས་ཀ་ཟུང་འབྲེལ་བྱས་ཟིན། ཟུང་འབྲེལ་བྱས་ཟིན། འདི་ང་ཚོ་ང་རང་ཚོ་གི་ལས་ཀ་དེ་རང་རེད་ལེ། འདི་སྤྲ་མོ་ཆ་མཚོན་ས་རེད། རེད་རེད་རེད། འདི་ལ་ཡིན་ན་འདི་གནའ་གྲོང་ར་ཡིན་ན་ངོ་མ་གི་འདི་ན་ར་ངོ་མ་གི་མི་བསྡད་བསྡད་མཁན་ནོ། འཚོ་བ་སྐྱེལ་ནས་བསྡད་ཡོད་རོ། རེད་རེད་རེད། ཁོ་རང་ཚོ་གི་ཚོང་ལས་ལ་ཤུགས་རྒྱབ། ཨ་ནི་ཁོ་རང་ཚོ་ལས་ཐུབ་ན་ཁོ་རང་ཚོ་ལས། ལས་མ་ཐུབ་ན་མི་དང་མཉམ་འབྲེལ་བྱས་ནས་ལས། རེད། འདི་ན་ཁོ་རང་ཚོའི་སྔོན་མ་གི་ཁང་པ། དེ་ནས་ཁང་པ་ཁོ་རང་ཚོ་གི་ངོ་མ་གི་བདག་པོ། རེད་ལ། ད་རུང་ཁོ་ཚོ་ཟེར་ནས་ད་རུང་དེ་ད་གྲོང་པ་འདི་གི་རིག་གནས། རེད་ལ། དེ་ཡང་སྲུང་སྐྱོང་བྱེད་དགོས་རེད་ཟེར། དེ་རེད་ལ། 2019ལོར་ལི་ཐང་གནའ་གྲོང་དུ་སྟོང་པོ་སྡེ་ཞེས་པའི་རྒྱལ་ཁབ་སྐབས་རིམ་པ་བཞི་ཡི་མཛེས་ཁུལ་འཛུགས་སྐྲུན་བྱས་པ་མ་ཟད། སྔོན་ཆད་ཀྱི་སྡོད་དམངས་རྣམས་གནས་མི་སྤོ་བ་དང་འཚོ་བ་རོལ་སྟངས་མི་བསྒྱུར་བ། སྡོད་མིའི་རྣམ་པ་དང་ཁྱད་ཆོས་མི་བསྒྱུར་བ་སོགས་ཀྱི་རྩ་དོན་གཞིར་བཟུང་ཞིང་། དངོས་མང་བཤམས་སྟོན་ཁང་ཆུང་གྲས་མང་པོ་དང་གཟུགས་མེད་རིག་གནས་ཤུལ་བཞག་གི་ཉམས་ལེན་ཁང་། བོད་པའི་དམངས་སྲོལ་མགྲོན་ཁང་བཅས་ལ་བརྟེན་ནས་ལི་ཐང་གི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་དང་ཕུན་སུམ་ཚོགས་པའི་རིག་གནས། རྒྱུན་རིང་བའི་ལོ་རྒྱུས་སོགས་མཚོན་གང་ཐུབ་བྱས་ཤིང་། དེ་མ་ཟད་ད་ལྟའི་དུས་ལྟར་ཚོང་རྟགས་ནང་འགུག་བྱེད་པའི་ཚད་གཞི་ཇེ་མཐོར་བཏང་ནས། བོད་ཡུལ་གྱི་སྣ་འཛོམས་རང་བཞིན་ལྡན་པའི་རྣམ་པ་གསར་པ་ཡི་གྲོང་རྡལ་ཆུང་ཆུང་ཞིག་འཛུགས་སྐྲུན་བྱས། འདི་འདྲ་ཡི་རྒྱབ་ལྗོངས་འོག་ཏུ་དཀའ་ཐག་དང་བཅས་པའི་ཕུགས་བསམ་དང་སྙིང་སྟོབས་ལྡན་པའི་ལས་གཏོད་པ་སྔར་ལས་མང་པོ་ཞིག་གནས་འདི་ནས་ལས་གཏོད་ལ་ཞུགས་པ་རེད། ད་འདི་ཨ་མ་ཚང་གི་ལས་སུ། ཨོ་ཁྱེད་ཚོ་གི་ཐོན་རྫས། ཐོན་རྫས་འབག་པོ་ཡོད་ད། འདི་ཡིན་ན་ད་ང་ཚོ་བོད་ཀྱི་ད་སྐར་ཁུང་ཡོད་ད། ཁང་པ། སྐར་ཁུང་། རེད་རེད་རེད། ནི་མགྲོན་པ་ཚང་ད་དེ་ཡུལ་སྐོར་བ་ཚང་མ་ད་ནི་ལ་སྤྲང་མོ་དགའ་དོ། རེད། འགའ་རེ་གི་ཆང་ནང་ཁ་ནང་ན་ཤོང་རྒྱུ་ནི་ད་མང་ཆེ་ཤོས་ཤོང་རྒྱུ་ནི། ཇང་ལ་ཡ་ཤོང་རྒྱུ། ཤོང་ནི་ཇང་གི་ཐོག་ལ་ཤོང་རེད་རེད་རེད། འདི་ཚང་མ་དེ་བལ་རེད་འདུག་བལ་རེད། ཚང་མ་བལ་རེད། འདི་བོད་བལ་རེད། ཉ་ཟས་ནི་གངས་ཅན་མཐོ་སྒང་གི་འཚོ་བའི་ཡོ་བྱད་མེད་དུ་མི་རུང་བ་ཞིག་རེད། ཁམས་ལི་ཐང་གི་བུད་མེད་རྣམས་ཀྱིས་ཀྱང་འཁེལ་འཐག་ལག་རྩལ་འདི་ཁོང་དུ་ཆུད་ཡོད། 2014ལོར་ལི་ཐང་གི་ཉ་ཟས་ནི་དཀར་མཛེས་ཁུལ་གྱི་ཁུལ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་དུ་ཚུད་པ་རེད། ད་འདི་ལྟ་བུ་ཡིན་ན་ཨ་མ་ཚང་གི་ད་ཅོག་ཙེ་ཐོག་ནས་བསྟན་རྒྱུ་རེད། ད་ཅག་པོ་ཞུ་ན། ཅོག་ཙེ་ཐོག་བཞག་རྒྱུ། ད་པང་གདན་ཡོད། དེ་ལ་ལྟ་ནི་ཁོ་རང་ཚོ་ལ་ཉེ་ཟེར་རེད། དེ་ཡང་ཧ་ཅང་སྙིང་རྗེ་པོ་འདུག་དེ་ཚོ་ཡིན་ན་ཡུལ་སྐོར་བ་དེ་ཚོ་གི་ད་ཆེས་ཡང་ཆེས་བདེ་པོ་རེད་རེད། རེད། ངོ་མ་རེད། ད་ཁོ་ཚོ་ནི་ཆུང་ཆུང་ད་ཅི་ཉན་ཕིན་ཟེར་གོ་ཨ་རེད། ད་ད་རེད། ད་དྲན་གསོ་ཞིག་དྲན་རྟེན་ཟེར་གོ་ར། དྲན་རྟེན་ཟེར་གོ་ཨ་རེད། ཐོན་རྫས་དེ་ངོ་མ་ཕུན་སུམ་ཚོགས་པ་རེད་འདུག་སྲོལ་རྒྱུན་གྱི་ཉ་ཟས་ལ་རི་མོ་སྟབས་བདེ་བ་དང་ཆེ་དྲགས་པ། བདག་བྱེད་དཀའ་བ་སོགས་ཀྱི་གནད་དོན་ཡོད་པས། ཆོས་སྒྲོན་སློབ་མཐར་ཕྱིན་རྗེས་ལས་གཏོད་བྱ་རྒྱུ་ཡི་སེམས་ཐག་བཅད་ཅིང་། མོས་སྔར་ཡོད་ཀྱི་ལག་རྩལ་རྒྱུན་འཛིན་བྱེད་པའི་རྨང་གཞིའི་སྟེང་དུ། དུས་ཀྱི་དར་སྲོལ་དང་མཐུན་ཞིང་སྤྱོད་བདེ་བ། གྲོང་ཁྱེར་གྱི་འཚོ་བ་དང་འཕྲོད་པའི་ཉ་ཟས་ཐོན་རྫས་མང་པོ་ཐོན་སྐྱེད་བྱས། 2020ལོ་ཡི་ཟླ་དྲུག་པར། ལི་ཐང་རྫོང་ཏང་ཨུ་དང་རྫོང་སྲིད་གཞུང་། དེ་མིན་འདི་ཁུལ་སོགས་ཕྱོགས་སོ་སོ་ཡི་རྒྱབ་སྐྱོར་འོག་ཨ་མའི་སྡོང་པོ་ཞེས་པའི་ཐོན་ལས་དབུལ་སྐྱོར་ལས་གཞི་ལས་འགོ་བརྩམས་པ་མ་ཟད། ཇུས་འགོད་པ་གདན་དྲངས་ནས་ཇུས་འགོད་དང་རྣམ་པ་ལེགས་སྒྱུར་བྱས་ཤིང་། ས་གནས་དེ་ན་ཡི་བུད་མེད་མང་པོ་གླས་ནས་ཉ་ཟས་ཐོན་སྐྱེད་བྱས། འདི་ལྟར་སྔར་བས་མཛེས་ཉམས་ལྡན་པ་དང་དེང་རབས་འཚོ་བའི་དགོས་མཁོ་དང་བསྟུན་པའི་ཁུག་མ་དང་རྒྱབ་སྙིང་སོགས་གསར་གཏོད་ཐོན་རྫས་མང་པོ་ཐོན་སྐྱེད་དང་ཕྱིར་ཚོང་བྱས་ལ། ཡུལ་སྐོར་བ་ཚོའི་དགའ་བསུ་དང་གདེང་འཇོག་གང་ལེགས་བྱས་པ་མ་ཟད། ལོ་གཅིག་ལ་ཕྱིར་ཚོང་ཐད་ཀྱི་ཡོང་སྒོར་འབུམ་2ལྷག་བསྒྲགས་པ་རེད། དེ་ནས་གི་ཚོ་ཚང་མ་དེ་ད་ང་རང་ཚོ་གི་གཙོ་ཟེར་རེད། ད་རི་གི་ནང་འཐུ་ས་འགྲོ་ནི་མང་བོ་འདི་ཁྲིད་ནི་དེ་གང་གང་ཚ་དེ་དེ་ལས་ཚ། ད་དེ་ཚང་མ་བརྒྱུད་རིམ་ཚང་མ་ང་ཚོ་ལས་ཟེར་རེད། ད་འཕྲུལ་ཆས་གི་དེ་འདྲ་ཅི་ལས་ཤོད་མེད་དོ། ན་ཨ་མ་ཚོ་འགའ་རེ་ཁོ་ཚང་གི་ད་རོ་ཙི་གི་སྣམ་བུ་ཟེར་བ་རེད་ཕྲུག་ད་དེ་གནའ་སྔ་མོ་ཡིན་ན་དེ་འདྲ་ལས་མྱོང་ཡིན་ས་རེད། དེ་ཁོ་ཚང་གི་ད་ཤེས་ར། རེད་རེད་རེད། བརྒྱུད་རིམ་ཚང་མ་དེ་ཧ་གོ། ད་ཨ་མ་ཚོ་འདི་ལ་སྤྲོ་མོ་དགའ་དུ་ངོ་མ་ཅན་གི་ཚེ་ཚོ་དེ་ནི་མང་མོ་བཙིར་ནས་ཡིན། དེ་རེད། ནག་པོ་འདུག་ད་འདི་སེར་པོ་ཟེར་དགོས་ལེ་ཡིན་ས་རེད། འདི་སྔོན་པོ། དེ་འདྲ་ཟེར་དུས་བལ་དེ་ཚོ་ཡང་ཁྱོད་ཚོ་གི་ཁྱོད་རང་ཚོ་བསྡུ་ས་འགྲོ་དགོས་ལེ་རེད་ཅི་ནས། སྔོན་ད་ཡིན་ན་འབྲོག་པ་ཐོ་ཡང་འགྲོ་གི་འདུག་ད་ཡིན་ན་འབྲེལ་བ་བྱེད་ཚར་ར། དེ་ཁོ་ཚོ་མ་ཤེས་ཙང་འོང་། ཨོ་ད་ནི་ཁྱེད་ཚོ་གི་བརྒྱུད་རིམ་གཅིག་དེ་ཆ་ཚང་འདི་ཁྱོད་རང་ཚོ་གི་མགོ་ནས་མཇུག་བར་འདི་ཡིན་ས། ད་རྒྱུ་ཆ་མགོ་ནས། བལ། དེ་ནས་རང་གི་བལ་དེ་སྲིང་། བལ་དེ་སྐུད་པ་ལ་ཕར་བསྒྲིལ། དེ་ནས་ཚོན་རྒྱག་དེ་ནས་ཐང་ཐང་། དེ་ནས་ད་ཚོང་ར་ནང་ཕར་སྤེལ། པ་ཡ་ཚང་མ་ང་ཚང་རེད་ད། རེད། ད་ནི་ང་ཚོ་ཨ་མའི་སྡོང་པོ་གི་ཨ་མ་ཚང་རེད་ལ་ཞེས། ད་ ཐ་མ་ཆུང་ཆུང་རེད་ནི་ཚང་མ་དེ། ནི་འདི་ལྟ་བུ་ཡིན་ན་ད་ནི་ལོ་ང་ཚོ་ཐ་ཁོང་གི་ནང་གི་ལོ་ཅུང་ཙམ་ཆེ་བ་རེད། ད་ལོ་ཡིན་ན་ལོ་70་རེད་འདྲ་ནི། ཁོ་རང་ད་ལོ་70་རེད་ན་དེ་ནི་ཨ་མ་ཚང་མ་ནི་ཁོ་རང་ཁྲོང་ཆེད་དུ་ལས་ཀ་ལས་རེད་ངོ་མ་ཟེར་ནི། ལས་དེ་ཁོ་རང་། རེད་རེད་རེད། ད་སོང་ག་ཚད་ཡོད་རེད་ཐ་མ། ཅི་ཁ་ཡོད་རེད། ད་ལྟ་ཐ་ཁོང་ནི་མི་འདའ་བཞི་ཡོད། ཨ་མ་ བཞི་གི་ཐང་རེད། ཨ་མ་བཞི་ཡོད། སྔོན་ཆད་ལི་ཐང་ལ་མཚོན་ན་མི་མང་པོ་ཞིག་གི་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་ནི་དབྱར་རྩྭ་དགུན་འབུ་བརྐོ་བ་དང་རི་སྐྱེས་ཤ་མོ་འཐུ་བ་སོགས་དུས་ཚིགས་རང་བཞིན་གྱི་སྲོལ་རྒྱུན་ལས་ཀ་རེད། འགའ་རེ་ཡང་ཕྱི་ལ་ལས་གླ་བྱེད་དུ་འགྲོ་བཞིན་ཡོད་མོད། རེད་དེ་མི་རྒན་རྣམས་ལ་མཚོན་ན་ལས་ཀ་འདི་ལྟར་སྒྲུབ་པར་དཀའ་ལས་ཆེན་པོ་ཡོད། ད་ལྟ་ཀ་ཏ་དང་ཨ་མའི་སྡོང་པོ་ལྟ་བུ་ཡི་ལས་གཏོད་ཚོང་རྟགས་གསར་དུ་ཐོན་པས། ཁོང་ཚོས་ལག་ཤེས་ཁོང་དུ་ཆུད་པ་མ་ཟད་ཁྱིམ་གྱི་སྒོ་ཁ་ནས་ལས་ཞུགས་ཀྱི་གོ་སྐབས་རག་ཡོད། འདི་ན་མ་ཡོང་ན་དེ་འབྲོག་ལས་རེད་ད་རོང་ལས་ཞིང་ལས་རེད། རི་རྩ་ཨ་ན་ཟིན་ཏེ། ཨོ། ལ་རྒྱ་ཟན་འདྲ་རེད། གོ་ཟི་འདྲ་ཐེ་ཨན་ཇ་ལག་པ་འདྲ་ཙི་བུ་ཀ། རེད་རེད་རེད། ཨ་ན་ཨ་དེ་ལས་ཀ་ལས་ཀ་རེད་ཙི་མ་འདྲ་ཤི་པོ་རེད། རེད་རེད་རེད་རེད། ཁྱེད་ཚོ་གི་ལས་ཀ་དེ་ལག་ཤེས་ལ་བརྟེན་གྱི་ལས་ཀ་རེད་ཨ། རེད། ལས་ཀ་འདི་ད་མི་སུ་ཡིན་ན་དེ་ཤེས་མ་རེད་ཨ། ད་སོ་ཡིན་ན་འདི་འདྲ་ལག་ཤེས་ཤེས་མཁན་མང་པོ་ཨེ་ཡོད་དེ་ད། ཤེས་མཁན་ཡོད་དེ་ད་མ་རེད་དེ་ད་མི་འདྲ་དེ་རྗེས་ཚར་རེད། ད་མེ་ཟས་བྱས་ནི་དེ་གང་དུ་འདྲ་མི་ནོ་མི་འཇོན་དོ། སྤུ་གི་རྫས་ག་དོ་ལེ། ཨེ་ཏོ་མི་འཇོན། ཁོ་ཚོ་ཚང་མ་ངོ་མ་ཟིག་ད་ནི་ལག་ཤེས་ལ་གང་དགའ་དང་། རེད་རེད་རེད། ཆུང་དུས་ནས་དགའ་ཤོས་རེད་ཨེ་རེད། དེ་ལས་ནི་དེ་ནི་བཙན་དུས་ནས་ཇ་འཐུང་དེ་ནི་གྲོས་བསྡུར་བྱས་ནས་ད་ནི་ལག་ཤེས་ནི་ཅི་འདྲ་ལས་ནི་དགའ་ཟེར་ད་རེད་ངོ་མ་ནི་དེ་ལས་ད་ཤེས། བཀྲུ་བ་དང་ཚོས་རྒྱག་པ། ཐིག་འཐེན་པ། འཁེལ་བ་སོགས་ཀྱི་གོ་རིམ་རེ་རེ་ལས། བུད་མེད་འདི་དག་གི་ལྷག་བསམ་དང་བརྩེ་བ་མཚོན་ཡོད། དེང་སང་གནའ་གྲོང་འདི་རུ་ཀ་ཏ་དང་ཨ་མའི་སྡོང་པོ་ལྟ་བུ་ཡི་ལས་གཏོད་ཀྱི་ཚོང་རྟགས་མང་པོ་ཡོད་ལ། ཁོ་ཚོ་ཡོད་པས་ད་གཟོད་གནའ་གྲོང་འདི་ཡི་ཡུལ་སྐོར་ཚོང་ར་འཕེལ་རྒྱས་འགྲོ་ཡོད་པ་མ་ཟད། ས་གནས་དེ་ན་ཡི་མི་སེར་ལ་ཕན་ཐོགས་ཡོད། འདི་དག་ནི་ལི་ཐང་རྫོང་གི་རིག་གནས་ཡུལ་སྐོར་ཐོན་ལས་ཀྱིས་གྲོང་གསེབ་དར་རྒྱས་ལ་སྐུལ་ཁྲིད་བྱེད་པའི་མཚོན་བྱེད་ཅིག་རེད། 2022་ལོར་ལི་ཐང་རྫོང་གིས་ཡུལ་སྐོར་བ་མི་ཐེངས་ས་ཡ་1,640,000་ལྷག་སྣེ་ལེན་བྱས་པ་དང་། ཡུལ་སྐོར་ཐད་ཀྱི་ཕྱོགས་བསྡུས་ཡོང་འབབ་སྒོར་དུང་ཕྱུར་18་ལྷག་ཟིན་པས། ལོ་སྔོན་མའི་དུས་མཉམ་དང་བསྡུར་ན་བརྒྱ་ཆའི་12.3་འཕར་ཡོད། ལི་ཐང་གིས་ལུགས་དང་མཐུན་ཞིང་རྒྱུན་མཐུད་རང་བཞིན་ལྡན་པའི་སྒོ་ནས་ས་གནས་དེ་ན་ཡི་ཐུན་མོང་མ་ཡིན་པའི་རང་བྱུང་ཐོན་ཁུངས་དང་། སྣ་མང་ཕུན་སུམ་ཚོགས་པའི་ལོ་རྒྱུས་རིག་གནས་ཀྱི་ཐོན་ཁུངས་འཆར་འགོད་དང་བེད་སྤྱོད་གང་ལེགས་བྱས་ནས། ཀུན་གྱིས་དོ་སྣང་བྱེད་པའི་མཐོ་སྒང་གི་གྲོང་ཁྱེར་ཆུང་ཆུང་འདིར་འཕེལ་རྒྱས་ཀྱི་གོ་སྐབས་དང་གཏིང་ཤུགས་བསྐྲུན་པ་རེད། མ་འོངས་པ་ཀ་ཏ་གི་འཆར་གཞི་ཟེར་ན་ད་མུ་མཐུད་ནས་ད་ང་རང་ཚོ་གི་འགོ་བཙུགས་ནས་ལས་དེ་འགྱོ་གི་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཤུགས་རྒྱབ་པའི་དེ་གཅིག་རེད་ལ། ཨ་ནི་ས་གནས་ག་བ་ཡིན་ན་གི་དེ་བུད་མེད་དེ་ཚོ་ལ་ད་གོ་སྐབས་ཆེན་པོ་ཞིག་སྤྲད་དེ། སྐྱིད་པོ་ཟེར་འདི་ནི་སྐྱིད་པོ་སྐྱིད་པོ་ཟེར་འདི་འདྲ་བསྡད་བསྡད་ནས་འདི་སུ་གཅིག་ཡོང་མ་རེད་ན། རང་གི་འབད་བརྩོན་བྱེད་དགོས་རེད། རྒྱ་བ་གྲོང་རྡལ་གི་ཨ་མ་མང་པོ་ཅིག་ཁྲིད་ནས་འགྲོ་དགོས་རེད། སྒོར་མོ་བཙལ་ས། ད་ཨ་མ་རེ་རེ་དེ་ད་སྡོང་བོ་ཆེན་པོ་ཅིག་དེ་ད་རང་གི་ཁྱིམ་ཚང་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ད་རེད། དེ་ནི་ང་ཚང་གི་ད་ཨ་མ་ཚང་གི་རྒྱུད་ཀྱི་ད་སྡོང་བོ་དེ་བྱས་སོང་པ། ཆོས་སྒྲོན་གྱིས་བཤད་པ་ནང་བཞིན། ཨ་མ་རེ་རེ་ནི་སྡོང་པོ་ཞིག་དང་འདྲ་བར། རང་གི་ཁྱིམ་ཚང་བདག་སྐྱོང་བྱེད་བཞིན་ཡོད། ལྷག་པར་དུ་ལི་ཐང་གི་བུད་མེད་རྣམས་ལ་མཚོན་ནས་བཤད་ན། སྒྲོལ་མ་ལྷ་མོ་དང་ཆོས་སྒྲོན་ལྟ་བུ་ཡི་ལས་གཏོད་པ་ཡོད་ཚད་ནི་ཁོང་ཚོའི་རྒྱབ་རྟེན་གཙོ་བོ་ཞིག་ཏུ་གྱུར་ཡོད། མ་འོངས་པར་ལས་གཏོད་ཀྱི་ཚ་རླབས་འཕྱུར་བའི་ལི་ཐང་གི་ས་ཆ་འདི་རུ། ཕུགས་བསམ་ལྡན་པའི་ལས་གཏོད་པ་སྔར་ལས་མང་པོ་ཞིག་གིས་ཕན་ཚུན་རྒྱབ་སྐྱོར་བྱེད་པ་དང་རིམ་གྱིས་སྟོབས་ཤུགས་ཆེན་པོ་ཞིག་ལ་ཆགས་ནས། རེ་བ་དང་ཤེས་རྟོགས་ཀྱི་དཔལ་འབར་ཐུབ་པའི་ཡིད་ཆེས་ཤིག་ངང་གིས་བྱུང་། ན་ཚ་མེད་པ་དང་བདེ་པོ་སྐྱིད་པོ་ཡོང་ཡག་གི་རེ་བ་དེ་ཡོད། དེ་ནི་ཚོང་དེ་ཡག་པོ་ཞིག་རེད་རོ་ཟེར་ན་དེ། ང་ཚོ་འཚོ་བ་ཇེ་རྒྱས་དང་ཇེ་རྒྱས་འགྲོ་འདུག།